མོ་རང་གི་ཐུགས་རྗེ་གནང་། इसको बोलेगा, आपने काम दिया है हम दोनों को, है ना? ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब कह रहे तो मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་རིང་ང་རྩྭ་བཏོག་པ་འགྲོ་ཡ་ཡིན་པ། དེ་ད་མི་ཤིན་གན་རེ་རེ་རེ་ར་འགྲོ་ཡ་རེད། ད་རིང་མ་ཊར་བྱ་བ་འགྲོ་ཡ་རེད་ར། པུ་ཤི་པི། མ་ཊར། མ་ཊར་བྱ་བ་འགྲོ་ཡ་རེད། མ་ཊར་ཀ་སི་ཏིས། ད་ངོ་ཉལ་ད་མི་ཤིན་དེ་ཤ་ཨ་ཚ་མ་ཚེ་ད་རིང་རྩྭ་བཏོག་པ་འགྲོ་ཡ་ཡིན་ར། ཨ་ནི་རྩྭ་བཏོག་ས་ལིག་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨ་ནི་ད་རིང་གི་རྩྭ་བཏོག་ས་སྦྱིན་བདག་འབྱོར་ར། འོན་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། Thank you so much. ཨ་ནི་ལས་ཀ་སྤྲད་པ་ལ་ར། འདི་དེ། འོན་དེ་སྦྱིན། Thank you. ཨ་ནི་གང་མགྱོགས་མགྱོགས་ཅིག་རྩྭ་ལས་ཀ་བྱེད་ས་སྟོན་དགོས་ར། ཨོ་ཁེ། ཨ་ནི་འགྲོ་ཡ་ཡིན་ནས་སྦག་སྦག་ད་རྩྭ་བཏོག་པ་འགྲོ་དེ་ཡོད་རེད། ད་ངས། འདི་གཞིས་གྲོང་བཞི་བ་ས་ད་རེད། རྣམ་པ་ད་ད་ཞིང་ལ་འདུག་གོ། ཞིང་ཁ་མང་པོ་ཡོད་ད། འདི་ནས་ཡར། ད་འདི་ད་ཞུ་རྩ་སྐྱེས་ཤི་ལ་ཅི་ཡ། ཡ་ཡ། ད་མེན་རོཌ་ད་རྒྱ་གར་ནང་ཁ་ཡག་པོ་ཡོད་མ་རེད། བ་ད་གོ་དེ་མང་ང་འཇོག་ད་འདི་ང་ཁོང་ཚོའི་ཐད་ལ་ཅིག་ལབ་གི་འདུག་ད་འདི་ནས་པ་སྐད་ལ་དང་པོ། སྐད་ལ་མ་སྐད། དེ། སོ་པ་རི་དང་པོ། སོ་པ་རི། ཁ་ཕྱོགས་གཉིས་ཆ་སོ་པ་རི་རེད་ད་ཡ། ད་ཡིན་ནའི་སློབ་གྲྭ་བཱས་ལི་ཐེ་ལ་ལང་གི་རེད་ད། བ་ཕྱུགས་རྩྭ་སྤྲད་ཡ་བྱས། ཡིན་པ་བ་ཕྱུགས་རྩྭ་སྤྲད་ས་བྱས་ར། འདི་རེད། དེ་དེ་ལ་གོ་པི་བཏབ་བཞག་གི། དེ་ཚལ་ཞིང་ཚང་མ། ད་ཨི་ལུག་བེ་ལ་ནང་ཁ་གཅིག་དེ་ནས་ཡར་རེད། ད་ནང་ཁ་གཅིག་དེ་རྒྱབ་ལ་ང་ནང་ཁ་གཉིས་པ་དེ་ནས་འགྲོ། གཞིས་གྲོང་གཉིས་པ་ནང་ཁ་ནས། ཨ་མ་སི་ད་འདི་འགྲོ་ཆི། ཨི་ལུག་གི་ཏིན་ཀེམ། Camp number 3. དེ་ཨི་ལུག་བེ་ལས་ཚར་ད་ང་། ད་རེས་ང་ཁ་སང་ཉི་མ་གཏུབ་ས་ཞིག་ད་དེ་ལ་གཏུབ་པ་རེད། ད་དེ་ལ་གཏུབ་པ་རེད། དེ་ནང་ལ་གེ་ཨེམ་ལས་ཚར་ད་ངས་སྟོན་གི། འདི་ཅི་ས་ཆ་འདི་ཅི་ལ་སླེབས་ཡོད་ད། ད་ས་ཆ་འདི་ཅི་ལ་སླེབས་ཡོད་རེད་གྲོགས་པོ་ཚོ། དེ་ད་ད་འདི་གཏུབ་པ་རེད། ནི་བ་ནི་དོ། དེ་ནས་ཆེ། ཨ་ནི་སྒང་བོ་ད་གཏུབ་པ་རེད། ནི་སྒང་བོ་ད་གཏུབ་པ་རེད་ར། འདི་རེད། ད་ས་དེ་ཁ་ལ་གོ་རེད། ཡག་པོ་འདུག་འགྲིག་ཤག་ད། རྩྭ་མང་པོ་འདུག་སྐམ་པོ་ད་ལྟ་རྩྭ་ཚང་མ་སྐམ་འདུག་འོན་ཏེ་འགྲོ་ཞེས་ཤག་སྐམ་པོ་འདུག་ཆ་ཤག་རོ། དེ་མི་འདུག་ཨོ་ཁེ། དཔེ་ཡག་པོ་རེད་ད། མ་རེད། གཙང་མ་གཙང་རྐྱང་བཟོ་ཡ་ཡིན་ད་རོ། ཨོ་ཁེ། གང་ཐུབ་ཐུབ་ཅིག་ཡག་པོ་ཅིག་བྱུང་ཡས་ཀྱི་རེ་བ་ཡོད་རོ། ཨོ་ཁེ། ད་ལྟ་མི་ཤིན་ཏིས་ཅིག་ཚ་བོ་བཟོས་ནས་བཞག་བཞག་ཡོད། ཚ་བོ་ཆགས་ཀྱི་ར། ཨ་ནི་བཏང་ཡ་ཡིན་ད་ར། དེ་མི་འདུག་བཏང་ན་ཡང་མང་པོ་འགག་དེ་ར། ཨོ་ཁེ། འདི་འདྲ་བྱེད་རེད་ཡ། ཨ་ནི་ད་རེས་ཀྱི་ཉིན་མོ་གི་ལས་ཀ་འདི་རེད་ད། འདི་ཤུལ་ལ་སྟོན་གི་སྟོན་གི་ཆོག་མ་རེད། Hello guys, once again. ར་གྲོགས་པོ་རྣམ་པ་ཚང་མ་ལ་ཡང་བསྐྱར་དུ་ཅིག་ལྟ་དེ་ག་རོ་འགྲོ་ས་ད། ཚང་མ་ལ་ཡང་ཆ་ས་ད། ད་དེའི་ཐང་མ་ཐ་ཐ་ཡིན་པ། ད་དེ་གཅིག་པོ་སྤ་རོ་དེ་ལྷ་ས། དེ་གཅིག་པོ་ལྷ་ས་ད་ལྟ་གིག་ད་ཇོ་རྒྱ་ཡིན་པ། ཨོ་སི་འགྲོ་ས་ད་དགེ་བ་ཡོད་ནས་སྐར་མ་8་ཕྱེད་ཀ་ནས་ལས་ཀ་འགོ་བཙུགས་ཡིན་པ། ད་ཨོ་སི་ལས་ཚ་8་ཕྱེད་ཀ་ནས་ལས་ཀ་འགོ་བཙུགས་ཡིན། རེད། འདི་རུ་ཆ་ས་ད་འདི་ཐུབ། གཞན་དག་གོ་ཡ་གོ་ཡ་དུ་ལྟ་ཡ་ཡིན་རོ། ལས་ཀ་ཡིན་ན་འོ་འདི་རུ་ཅི་ཡིན་ཚང་མ་སྟོན་གི་སྟོན་གི་ཆོག་གོ་ཚང་མ་ལ། ལས་ཀ་ཚ་འགྲོ་ཡོད། Okay, see you soon. དེ་ད་ལྟ་གདོང་འདྲི་ཆེ་རོ། ད་གདོང་འདྲི་ཅིག་སྤྲད་སོ་སྦྱིན་བདག་གིས། སྙིང་ཐག་པ་ནས་ཐུགས་རྗེ་གནང་། མ་རེད་ད་གདོང་འདྲི་ཞིག་གཏོང་གདོང་འདྲི་འདི་གཏོང་གི་ར་ཨེ་ནར་ཇི་རག་ར་འོ་འདི་ར་ཅིག་རེད། ཡ་ཨ་ནི་འོ་འདི་རུ་བྱས་ར་ད། ད་རིང་ཉིན་མོ་ལས་ཀ་འདི་རུ་རེད་ར། འདི་ཀིས་ད་ལ་ནི་ཁ་ལ་འོ་རེད། ད་ཡོད་ར་ང་ད་སྔོན་མ་ཁ་ལ་འོ་ར། སོ་ན་ཀྲོ་ནན་ཀྲོ་ར། སོ་ན་ཀྲོ་ནན་ཀྲོ་ཡང་ཨམ་ཅོག་ཡག་པོ་བྱས་ནས་ཉན་མི་འདུག་དང་པོ་ཉན་མི་འདུག་ཚོ་སྐད་ཆ་ཚང་མ་ཉན་མ་རེད་ར་པེག་པེག་ཀྲོ་ཤི། སོ་ན་ཀྲོ་ནན་ཀྲོ་གི་ཡོད་ར་ཁྱི་ཕྲུག་ཁ་ཤས་ཤིག་ཕྱི་ལོགས་ལ་ཐོན་འདུག་ད་ངོ་འདི་གི་ང་ལ་ཨ་བ་བ་འགྲོ་ལ་ཆོ་མི་སྐྱོ་འདི་དོ། ད་འདི་ཚོ་ཚ་ཚ་བས་ངས་ད་སོ་ན་ངའི་བི་ཌིའོ་ད་ལྟ་གི་མི་སྐྱིད་ར་སོ་ན་ཀྲོ་ནན་ད་ཡང་སྐད་ཆ་འདི་ལི་རེད་ད་ར། ལས་ངས་ད་ངས་སོ་ན་ཀྲོ་ནན་ཀྲོ་ར་ཀྲོ་ནན་ཀྲོ་ནི་ཀྲོ་མ་ཀྲོ་ཡིན་ན་རེད་ར། ཁོ་རང་མིང་ངས་ཧ་གོ་མེད། སོ་སོ་མིང་ཡག་པོ་བྱས་ནས་མ་བཞག་པ་བྱས་ར། ཨ་ནི་ད་མི་དེ་ཚོས་ཁོ་སློབ་སྦྱོང་མཁས་པོ་ཞེ་པོ་རེད་ལབ་ད། སློབ་སྦྱོང་མཁས་པོ་ཡིན་ན་ར་ཨ་རི་ལ་འགྲོ་ནས་ཡོད་ར་འདི་འདིང་མ་རེད་དངོས་གནས་ལན་ད་ཨ་རི་ལ་ཡོད་ར་སོ་སོ་ལས་ཀ་པ་པོ་རྩེ་བྱེད་ཁོ་སློབ་སྦྱོང་མཁས་པོ་ཡིན་ན་ར་ཁོ་འདི་ཁ་ནས་ཡོད་ར་མི་ཚང་མ་ལ་ཡོད་ར་ཁོ་གི་གྲུས་ནི་འདིང་མ་རེད་རྙོག་དྲ་རོ་མི་ཚང་མ་ལ་མཛུབ་རོ་བཙུགས་འདི་འདིང་མ་རེད། དངོས་གནས་ལན་ད་སློབ་སྦྱོང་ཡོད་རྒྱུ་བརྗོད་ར་ཁོ་རང་གི་བོད་དོན་སྐོར་ལ་སྐད་ཆ་བཤད་ཀྱི་རེད། བོད་དོན་གྱི་ཡར་རྒྱས་བཏང་ཡ་དང་བོད་དོན་འདི་ཚོ་ཕྱོགས་ལ་སྐད་ཆ་བཤད་ཀྱི་རེད་མི་འདུག་ཆོ་མེད་རྒྱུ་པེ་རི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 ་བཤད་འདིང་མ་རེད་ར། སློབ་སྦྱོང་མེད་རྒྱུ་འདི་ཡོད་ར་ད་པེ་རི་པེ་རི་བཤད་ར་ང་ཚོ་འགྲོ་ཡོད་ར་པེ་རི་པེ་རི་བཤད་དེ་འདི་མི་འདུག་འོ་འདི་འགྲོ་རེད་ར་ང་ཚོ་སློབ་སྦྱོང་མེད་ར་ད་འོ་འདི་འགྲོ་རེད། སོ་ན་ཀྲོ་ནན་ཀྲོ་གི་ཕྱོགས་འདི་ཚོ་ད་ར་དྲང་པོ་ཡིན་ད་སུའི་གི་ཕྱོགས་བྱེད་ཀྱི་ཡོད་ནི་རེད་ར། ངས་ཁོ་ལ་སྡུག་ག་ལབ་མེད་ད། ཧ་གོ་ས་ཁྱོད་ཚོ། ངས་ཁོ་ལ་ཡག་ག་ལབ་བ་མེད་ང་སྡུག་ག་ལབ་མེད་ཁ་སང་ངས་ཁ་སང་ག་རེ་བྱས་པོའིན་ཊི་ངས་པོའིན་ཊི་མཛུབ་བཙུགས་རུ་མི་འདུག་གཞན་དག་ག་རེ་བྱས་ཁྱོད་ཚོ་ང་ལ་རྫིག་པོ་རུ་བྱེད་ག་བྱས་ནས་ངས་པགས་འགྲོ་མཛེས་བ་ནང་བཞིན་ངས་ཟ་བཞག་བ་ཁྱོད་ཚོ་དངོས་གནས་ལ་ཡིན་ད། ཨེ་འདྲས་ཁྱད་མེད་ད་ར་བ་དྲང་པོ་ཡིན་ཁྱེད་རང་ཚོ་ཨེ་འདྲས་བྱས་མ་རེད། འདི་བྱས། ང་རང་ང་དང་ར་हम दोनों इधर जूस पी रहे हैं ना। जूस। को ये भाई काम करता है, कोकोनट काटता है ना। कोकोनट पूरा काम। Coconut wholesaler देता है। कोकोनट होलसेलर है, बहुत शौकर है हम। शौकर का है, हम लोग गरीब आदमी है। ར་ཁོ་གི་ར། जमीन की मिल कुछ नहीं, सिर्फ ཁོ་ག་ལེ་ལབ་ང་ཀོ་ཀོ་ནཊ་སྒོར་མོ་30་ལ་བཙོང་གི་ཡོད་ས། ཁོ་ཚོ་གི་ར་ང་ཚོ་ལ་སྒོར་མོ་25་སྤྲད་དགོས་རེད་ས་ར། སྒོར་མོ་30་སྤྲད་དགོས་མ་རེད་ས། སྒོར་མོ་25། ཀོ་ཀོ་ནཊ་བཙོང་མཁན་དེ་ཚོ་སྒོར་མོ་50་ཟ་གི་འདུག་ཨ་ལེ། ཁྱོད་རང་གྱོང་རག་རེད་ལེ། ངས་གི་ག་ལེ་ལབ་པ་ཁོ་ལ། སང་ཉིན་ནི་ཀོ་ཀོ་ནཊ་मैंने बोला है ना, कल से कोकोनट, सही बोला। सही बोले ये बात। ཁོ་ཚོ་སྒོར་མོ་30་སྤྲད་ན་ཁྱོད་རང་ཀོ་ཀོ་ནཊ་བཙོང་ལེ། གཞན་ཁོ་ཚོ་སྒོར་མོ་25་ཁེ་བཟང་ཟ་འོ་རེད་རོ། འོ་ནི་སྒོར་མོ་30་རག་ན་ཁྱོད་རང་ཁེ་བཟང་རེད་ལེ། དེ་མི་འདུག་མ་སྤྲད་ལེ། ཀོ་ཀོ་ནཊ་ཡ་བདེན་པ་ཡིན་མིན་ངས་ཧ་གོ་མ་སོང་ར། है ना भाई? सही है। सही है, सही है। है ना? तुम्हारा हाथ में है अभी। वो तो मत है। है ना? ये है। ये सही बात है आपका। अच्छा, ये मालिक है ना, ये हमारा वीडियो देखता है। वो मालिक को। हाँ। अच्छा, अच्छा। तो बोलना है कुछ। क्या बोलना मालिक को? पहले भी हम दोनों काम किया है ना। हाँ। हाँ। हाँ, उसने बोला था कल हमारा दीदी आए किधर काम करने का घर का। मेरा ये वीडियो में बोला था। हाँ, ये हमारा ज़मीन है ऐसा बोल के। अभी हम लोग दोनों इसको बोलेगा, आपने काम दिया है हम दोनों को, है ना? अच्छा है। Thank you so much. So much. अच्छा है, नमस्ते। हाँ, धन्यवाद, है ना? धन्यवाद। फिर शुक्रिया। आप लोग के फैमिली में खुशहाल आए और सुखी सुख बहुत अच्छा। आए, है ना? और धन ज़्यादा आए, इतना हम दोनों का दुआ है, है ना? फिर हम दोनों को काम अच्छा से बैठना उधर। अच्छा जी। इधर ये साल नहीं आएगा ये? मालूम नहीं, मेरे मालूम नहीं है, मैं घास काटने आता है, हाँ। है ना? हम दोनों बराबर है, मालूम नहीं है। एंड रे रो, ओके, चलो जे यो रो, अभी हम दोनों जूस पिएगा। ठीक है। ज़्यादा टाइम बैठेगा तो अच्छा नहीं है अभी। काम खत्म होने वाला है, काम खत्म करके जाने वाला है, बस। हाँ, बस, ओके जी, फिर मिलेगा जल्दी। अभी यहाँ पे भी बाकी है। हाँ। हाँ, इसका भी, हाँ। हमारा फिर बाद में हमारा काम है, बेले का। अच्छा, ठीक है जी। Guys, once again, ཚང་མ་ལ་ཡང་བསྐྱར་དུ་ཅིག་ར། ད་ད་ལྟ་རང་ནང་སླེབས་ཚར་ཟིན། ད་ལས་ཀ་ཚར་སོང་ར། ཨ་ནི་ཁ་ལ་བ་ལ་ད་ལས་ཀ་ཆུ་ཚོད་ག་ཚོད། 4 དང་ཕྱེད་ཀ་རེད་ར། ད་ནང་སླེབས་ཚར་ར། ད་མེ་ནེ་ཇར་ལ་པེ་ཤ་སྤྲད་པ་ར། མེ་ནེ་ཇར་གྱི་ཇོ་ལ་འདི་བ་ལ་བཞག་པེ་ཤ་ཡོད་ཀྱི་ཇོ་ལ་བཞག་ར་བ་ལ་བཞག་ཡ་ཇོ་ཡ། པེ་ཤ་མང་པོ་ཀ་མེད་བྱས་ཡོད་ད་དེ་རེད། ར། ཡང་སྒོར་མོ་2000་ཡོད། སྦྱིན་བདག་གིས་ཏིས་སྒོར་མོ་2000་སྤྲད་སོང་ར། ཨ་ནི་རྩྭ་གཏུབ་ནས་པེ་ཤ་དང་ཨ་ནི་རྔན་པ་ར་འོ་འདི་འགྲོ་ཆེ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་སྦྱིན་བདག་ལགས་དང་ཨ་ནི་ལས་ཀ་སྤྲད་མཁན་དང་ཨ་ནི་སྦྱིན་བདག་ནང་གི་སྦྱིན་བདག་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། དོ་ཡ་བཀྲ་ཤིས། མོ་རང་གི་ཐུགས་རྗེ་གནང་ཏིས། ཨོ། ཐུགས་རྗེ་གནང་། Thank you so much. ལས་ཀ་གནང་བ་ལ་ལས་ཀ་སྤྲད་པ་ལ་ར། འདི་འགྲོ་ཅི་རེད་ཤག་ད་ད་ལྟ་རང་ནང་སླེབས་ཚར་ཟིན། ད་འདི་འགྲོ་ཅི་བྱས། དགོང་དག་ཡང་ཁ་ལ་བར་སྐོར་ར་ཞུ་དགོས་རེད་ར། ཨ་ནི་སྐོར་ར་ཞུ་འགྲོ། ཆུ་ཚོད་5་པ་ལ་ད་ད་ལྟ་ཏིས་ཅིག་ངལ་གསོ་ཞིག་ཡིན་པ། གཟུགས་པོའི་ཆུ་བཀྲུས་འདི་འགྲོ་བྱས་ད་མ་རེད། འོ་འདི་འགྲོ་ཅི་ཡིན། ད་ད་རིང་ལས་ཀ་འདི་ཚར་སོང་། ད་ཨོ་ཁེ། ཞུ་ལ་མཇལ་ཡོང་།